བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ཉིན་གྲངས་གཉིས་ཀྱི་ཚོགས་འདུ་དེ་བཞིན་འདི་ཚེས་13ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་མཇུག་སྒྲིལ་གནང་ཡོད་པ་རེད། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཤེས་པ་ཕྲ་རགས་དེ་དག་ལ་གོམས་འདྲིས་ཡག་པོ་བྱུང་ན། དེ་དག་ལ་ཆེད་དུ་གཉེར་ནས་རྩོད་པ་རྩོད་མི་དགོས་པར་འབྱུང་བ་ཐིམ་རིམ་དེ་དག་རང་བཞིན་གྱིས་ཤེས་ཡོང་བ་ཡིན་པ་བཀའ་སྩལ་དོན། ང་རང་ཚོའི་ད་ལྟ་གཞུང་གི་ནང་ལོགས་ལ་ཡ་ཨ་ནི་ཕ་མའི་ཁུ་ཁྲག་འདུས་པའི་ཁ་ཐུག་ལ་ཡ་བར་སྲིད་ཉེ་འཁོར་འདུག་སེ་ཡོད་བསྡད་པ་ཅིག་བྱས་ཙང་ཀ་མངལ་དུ་ཉིང་མཚམས་སྦྱར་མ་ཐག་པའི་ད་བྱིས་པ་འདི་གི་ཤེས་པའི་རྒྱུན་འདི་ད་རྒྱུན་སྔ་མ་ཞིག་མ་ཤར་འགྲོ་ཡ་ཡོད་མ། དཔེར་ན་མཐའ་གཞན་འགོག་པའི་རིགས་པའི་བཟོ་འདྲ་ཅིག་རེད། ཨེ་ནི། མངལ་དུ་ཉིང་མཚམས་སྦྱར་ནས་ཨེ་ནི་ཕ་མའི་ཁུ་ཁྲག་འདུས་པ་དེ་ཙམ་ཡིན་ན་ཨེ་ནི་ཁུ་ཁྲག་འདུས་པའི་གནས་སྐབས་ཚང་མ་ལོག་ལ་ཡ་བྱིས་པ་ཆགས་དགོས་རེད་པ། འདི་ཁུ་ཁྲག་འདུས་པ་ཙམ་མ་ཡིན་པའི་དེ་ལ་ཡ་རྣམ་པར་ཤེས་པ་ཟེར་ཡ་ཅིག་གི་ཁུ་ཁྲག་འདུས་པའི་དབུས་དེ་ལ་ཡ་ཞུགས་པ་ཡིན་ན་སྲོག་ཆགས། མ་ཞུགས་ན་ཁུ་ཁྲག་འདུས་པ་ཙམ་རེད་མ་གཏོགས་དེ་སྲོག་ཆགས་ཆགས་ཀྱི་མི་འདུག་བ། ཉིན་གཉིས་པའི་ཐོག་སྦ་སིག་གཙུག་ལག་སློབ་ཆེན་གྱི་མཚན་ཉིད་རིག་པའི་སློབ་དཔོན་ཧན་ནི་ཏི་ཇ་གར་ལགས་དང་། ཌུབ་ལིན་གཙུག་ལག་སློབ་ཆེན་གྱི་ཤེས་པའི་ཚན་རིག་པ་ཨ་པི་བ་བི་ཧན་ལགས་ཀྱིས་བཅོས་མའི་ཤེས་པའམ། Artificial Intelligence ཞེས་པའི་ཐོག་ནས་མ་འོངས་འགྲོ་བ་མིའི་བདེ་དོན་དང་སྤྱོད་པ་སོགས་ལ་ཤུགས་རྐྱེན་ཇི་ཐེབས་བཀའ་འདྲི་ཞུས་དོན། And technology is going to be even more everywhere. It's འཕྲུལ་ཆས་བཟོ་མཁན་གྱི་བཟོ་གྲྭ་དེ་དག་གིས་ལས་ཀ་མགྱོགས་པོ་བྱེད་ཐུབ་པ་ཞིག་དང་། ལས་ཀ་བྱེད་མཁན་དེ་ཡང་མི་མི་དགོས་པར་འཕྲུལ་ཆས་ཀྱིས་བྱེད་དུ་འཇུག་པ་ལས། མིའི་རིགས་ལ་གནོད་པར་འགྱུར་གྱི་ཡོད་མེད་དང་། དྲང་བདེན། སྤྱི་ཚོགས་ཞབས་ཞུའི་ཐོག་ལ་བསམ་བློ་གཏོང་མཁན་དཀོན་པོ་ཡིན་པ། ལྷག་པར་དུ་ད་ལྟའི་དུས་ཚོད་འདིར་དངུལ་མཁོ་སྒྲུབ་བྱེད་རྒྱུ་ཁོ་ན་མ་གཏོགས། དེའི་ཐོག་ནས་སྤྱི་ཚོགས་ལ་ཤུགས་རྐྱེན་ཇི་འགྲོ་སྣང་འཇོག་མི་བྱེད་སྟབས། དེའི་ཐད་ལ་དགོངས་ཚུལ་ཇི་ཡོད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་འདྲི་ཞུས་པར། We human being not a slave of a machine. ངས་ཁྱེད་རང་གིས་བཤད་པ་ལྟར་བསམ་གྱི་ཡོད། འཕྲུལ་ཆས་ཀྱི་ཕན་ཡོན་ཟེར་ཡ་དེ་གཙོ་བོ་བེད་སྤྱོད་བྱེད་མཁན་ལ་རག་ལས་ཡོད་པ་རེད། ང་རང་ཚོ་འཕྲུལ་ཆས་ཀྱི་གཡོག་པོ་མ་རེད། ང་རང་ཚོས་འཕྲུལ་ཆས་བེད་སྤྱོད་བྱེད་དགོས་རེད། ང་རང་ཚོ་བེད་སྤྱོད་བྱེད་མཁན་དེ་ཡིན་པ་རེད། ང་ཚོས་འཕྲུལ་ཆས་ལ་སྟངས་འཛིན་བྱེད་དགོས་པ་རེད། འགྲོ་བ་མིའི་གཞི་རྩའི་རིན་ཐང་དེ་ཕལ་པར་བརྩིས་ཏེ། དངུལ་ཨང་དང་པོར་བརྩིས་ན་དེ་ནི་ནོར་འཁྲུལ་རེད། ང་རང་ཚོས་ཕྱིའི་དངོས་པོ་ཁོ་ནར་དོ་སྣང་ཇི་ཙམ་བྱས་ཀྱང་གང་ལྟར་ང་རང་ཚོ་འགྲོ་བ་མི་རེད། སོང་ཙང་འགྲོ་བ་མིའི་གཞི་རྩའི་རིན་ཐང་སྣང་མེད་དུ་བཞག་ན་ཐབས་སྐྱོ་པོ་ཞེ་དྲག་རེད་ཅེས་བཀའ་སྩལ་གནང་མཛད་སོང་། གཞི་རྩའི་དེ་སྔའི་སེམས་དང་སྲོག་གི་ཚོགས་འདུ་ཁག་ཉིན་གྲངས་འགའི་རིང་ཆོས་ཐུན་དུ་ཕྱེ་ནས་ཕྱི་ལོ་2019བར་དུ་ཚོགས་ཡོད་ཀྱང་། ད་ལྟའི་ཆར་སྐུ་མདུན་གྱི་དགུང་ནའི་བབ་དང་བསྟུན་ཚོགས་ཐུན་རྣམ་པར་ཕྲན་བུའི་འགྱུར་ལྡོག་གིས། དེ་སྔ་ལས་ཚོགས་ཐུན་དང་གསུང་བཤད་པ་ཉུང་འཕྲི་བྱས་ཏེ་ཉིན་གཉིས་རིང་ཉི་མ་རེ་རེའི་ནང་གསུང་བཤད་པ་གཉིས་རེའི་གསུང་བཤད་ཐོག་ནས་སྐུ་མདུན་གྱི་བཀའ་སློབ་བཀའ་དྲིན་སྩལ་རྒྱུ་བཅས་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།